ཧ་ལོ། དེ་ནས་སྤྱི་ཚོགས་ཀྱི་དྲ་ལམ་གྱི་གྲོགས་པོ་ཚང་མ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ལྷག་པར་དུ་ང་ཚོ་དེ་རིང་ཨ་མི་རི་ཀ་གི་Thanksgiving། སྟབས་བདེ་བདེ་འདི་Happy Thanksgiving། ད་ང་ཚོ་སྤྱི་ཚོགས་དྲ་ལམ་གྱི་གྲོགས་པོ་མང་པོ་ཞིག་རེད་བ། དེ་ནས་ད་ལྟ་ངོ་དེབ་དང་། ཨ་ནི་YouTube དང་། ཨ་ནི་ལྷག་པར་དུ་WeChat། ཨ་ནི་Telegram། WhatsApp། ད་གྲོགས་པོ་international ཡོད་བསྡད་པ་རེད། དེ་བྱེད་དུས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནི་ང་བསོད་ནམས་རིན་ཆེན་ཡིན། ད་རེས་སྟབས་དེ་དང་བསྟུན་ཏེ་ཨ་ནི་སྐད་ཆ་མདོར་བསྡུས་ཅིག་བཤད་ཡག་དེ་འབད་བརྩོན་བྱེད་ཀྱི་ཡ། དེ་ག་རེ་རེད་བྱས་པ་ཡིན་ན། མི་ནི་སོ་ཊ་ལ་བསོད་ནམས་རྡོ་རྗེ་ཟེར་མཁན་མི་ཅིག་ཡོད་པ་འདྲ་འདུག་བོད་པ་ཅིག་ཁོ་གིས་ཨ་ནི་ད་ངའི་པར་དང་བརྙན་ཐུང་བཀྲམ་གྱིས་ཡུ་རོབ་ལ་བསྡད་མཁན་གྱི་ཨ་ནི་བོད་རིགས་ཅིག་ལ་ཡང་འཇིགས་སྐུལ་བྱེད་ཀྱི་འདུག་ཟེར་གྱི་འདུག་བ། ང་དང་གྲོགས་པོ་ཡིན་ས་རེད། ད་མདོར་བསྡུས་ནས་བཤད་ན་ཁོ་རང་གིས་ད་ལྟ་སེ་གུ་གེ་ཤིན་ཨ་ནི་ད་འབད་བརྩོན་བྱེད་ཀྱི་ཟེར་ན་མི་འདུག International terrorist འདྲ་པོ་ཅིག་ནན་སྐུལ་སྤེལ་ཏེ་ཡོད་ས་རེད། དེ་ལས་ངས་སྐད་ཆ་བཤད་ཡ་ག་རེ་ཡོད་བྱས་པ་ཡིན་ན། སྤྱིར་བཏང་ཁོ་རང་གིས་ད་ལྟ་ཡ་འཇིགས་སྐུལ་བྱེད་སའི་མི་དེ་ཡ། དེ་ཨ་ནེ་ཐང་བསོད་ནམས་ཟེར་མཁན་དེ་རེད་དོ། ཁོ་འདྲ་བ་ཡིན་ན་ང་མི་ཡག་པོ་ཞིག་བརྩི་གི་མེད། དྲང་པོ་བཤད་ད་ཡང་གང་ཡིན་ཟེར་བ་ཡིན་ན། ཁོ་གི་ཨ་ནི་སྨྲ་བརྗོད་རང་དབང་གི་ཚོགས་པ་ཟེར་ཚོགས་པ་ཅིག་ཡོད་རེད། དེའི་ཚོགས་གཙོ་དེ་ཨ་མདོ་ཅིག་རེད། དེ་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་དང་ཨ་ནི་དམངས་གཙོ་ཡང་དག་པ་མི་འདུག་དེ་བྱེད་དུས་ཡ་ཁོ་གི་སྨྲ་བརྗོད་རང་དབང་ཟེར་གྱི་ཚོགས་པ་གི་མིང་དང་དེ་ནང་ལ་ཡ་བོད་རིགས་པ་ཡིན་པ་གཅིག་ལ་ཡ་ཚང་མ་དེ་ནང་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་འདྲ་འདྲ་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནེ་ཐང་བསོད་ནམས་ཀྱིས་ཨ་ནི་ཏོག་དབྱིབས་ན་ཚ་གི་ཛ་དྲག་ཆེ་བཞིན་པའི་སྐབས་ལ། ཨ་ནི་རི་དབང་གངས་རྒྱན་རིན་པོ་ཆེ་དགོངས་པ་རྫོགས་ཤག་ཟེར་གྱི་སྐུའི་རྩོམ་སྡུག་ཅག་དེ་འདྲ་བྲིས་ཀྱིས་ཨ་ནི་བཀྲམ་པ་རེད། མདོར་བསྡུས་ནས་བཤད་ན་རོ་ཐོག་རྟ་རྒྱུག་ཟེར་གི་རེད། མི་ཤི་དུས་དགའ་བསུ་ཞུ་མཁན་དེ་ད་ཨ་ནེ་ཐང་བསོད་ནམས་དང་གཅིག་བྱས། ཨ་ནི་ཨ་ཀྲུག་ཚེ་བརྟན་གྲོ་ལུག་དང་གཉིས་བྱས། ཨ་ནི་བྲག་གཡབ་བ་ལོ་མ་ཚ་གཅོད་ཁོང་ཚོ་གསུམ་གྱིས་བྲིས་པ་རེད། སྨྲ་བརྗོད་རང་དབང་ནང་ལོགས་ལ་ཨ་ནེ་ཐང་བསོད་ནམས་ལ་ངས་བདེན་པ་ར་སྤྲོད་གདོང་པ་ཉག་ཉག་མགོ་མཛུབ་རིལ་རིལ་བཙུགས་ཀྱིས་ངས་གསལ་པོ་བཤད་བཞག་ཡོད། བདེན་པ་ར་སྤྲོད་བྱས། ད་ག་ནང་བཞིན་གྱི་ཨ་ནི་KB Twitter ཟེར་མཁན་གྱི་ཚོགས་པ་མི་མགོ་500ཡོད་མཁན་ཚོགས་པ་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ལོ་མ་ཚ་གཅོད་ཀྱི་ཨ་ནི་གསར་འགྱུར་འདྲ་བོ་བཤད་ཁ་བྱེད་དགོས་ཡོད་རེད། དེ་ནི་ངས་ཡང་ཡུ་ཁུ་རེན་དང་ར་ཤ་གཉིས་ཀྱི་གསར་འགྱུར་འདྲ་བོ་བཤད་བསྡད་དུས། ཨ་ནི་རྗེས་མ་ཁོ་ལོ་མ་ཚ་གཅོད་ཡིན་པ་ངས་ཧ་གོ་སོང་བ་དེ་དུས། དེ་དུས་ངས་ཁོ་རང་གི་གདོང་པ་ཉག་ཉག་ལ་མཛུབ་རིལ་རིལ་བཙུགས་བྱས་བདེན་པ་ར་སྤྲོད་བྱས་པ་ཡིན། འཛམ་གླིང་མི་མང་ཨ་ནི་དེ་ཏོག་དབྱིབས་ཀྱི་ནད་དུག་གི་སྡུག་པོ་བཏང་གྱིས། མི་མགོ་ཁྲི་ཚོ་མང་པོ་ཚེ་སྲོག་འཕྲོག་པ་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་མཁས་དབང་སུ་འདྲ་ཅིག་ཡིན་ན་ཏོག་དབྱིབས་ནད་འབུ་ལ་ཡང་ཁ་གཏད་བཅག་བསྡད་པའི་སྐབས་ལ། ཁོང་ཚོ་རོ་ཐོག་རྟ་རྒྱུག་བྱེད་ཀྱི་ཡ་ཏོག་དབྱིབས་ནད་འབུ་གི་མི་བསད་ཤག་ཟེར་ཁོ་དགའ་བསུ་ཞུ་ར། དེ་ཚེ་ལ་དགེ་ཡོད་ད་དེ་ཚོ་ལས་ཀ་དེ་ཚོ། དེ་བྱས་དེ་ཡ་ཨ་ནེ་ཐང་བསོད་ནམས་མིང་དྲན་དུས་ང་ལམ་སང་དེ་དྲན་སླེབས་སོང་། ད་དེ་བྱེད་དུས་ཡ། དེ་གས་མི་འདུག་ད། བསོད་ནམས་རྡོ་རྗེ་གིས་ཨ་ནེ་ཐང་བསོད་ནམས་ངེད་གཉིས་འབྲེལ་བ་འདུག་དེ་བྱེད་ཆོག་གི་མ་རེད། གོང་མའི་མཚན་ཡིན། ཟེར་ནས་འཇིགས་སྐུལ་བྱེད་ཡག་གི། ཨ་ནི། ད་རྒྱུ་མཚན་ཟེར་དགོས་རེད་བ། དེ་དགོས་ཀྱི་རེད་བ། ཡང་ན། ང་ཡང་ན་ཁོ་གིས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་གཞི་ནས་འགལ་ཤག་ཟེར་ཡག་འདྲ་པོ་དང་། འགྲོ་བ་མིའི་ཐོབ་ཐང་ནས་འགལ་ཤག་ཟེར་ཡག་འདྲ་པོ་དང་། ཆོས་དད་རང་མོས་ནས་འགལ་ཤག་ཟེར་ཡག་འདྲ་པོ་དང་། ཡང་ན་ཨ་མི་རི་ཀ་གི་ད་ཁོ་ཨ་རི་བསྡད་མཁན་ཅིག་ཡིན་ས་ར། དངོས་གནས་བྱས་ན་ཨ་མི་རི་ཀ་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་རི་གི་ད་ལྟ་Constitution རྩ་ཁྲིམས་ཆེན་མོ་དང་། ཨ་ནི་Civil Rights Law ཨ་ནི་སྤྱི་ཚོགས་དབྱེ་འབྱེད་བྱེད་མ་ཆོག་པ་གི་ད་ཁྲིམས་འཆར་གསར་འདེབས་བྱས་པ་1969ཨ་ནི་ལོ་གསར་འདེབས་བྱས་ཟིན་པ་རེད། དེ་ཚོ་ཧ་གོ་དགོས་དགོས་སྦྱང་དགོས་དགོས་ཡོད་རེད། ཡིན་ན་ད་ཁོ་གཅིག་བྱས་ན་ཤེས་བཞིན་དུ་ཁྱད་དུ་གསོད་ཟེར་རྒྱུ་བ། ཁྲིམས་དང་སྒྲིག་གཞི་ཡོངས་རྫོགས་རྩིས་མེད་རྡོག་རོལ་བཏང་གྱིས་ལ་ད་ག་རེ་བསམ་གྱིས་རྐྱང་ལངས་ཕྱིན་འཇོག་གི་མེད་འགྲོ། ད་གང་ལྟར་ག་རེ་ཡིན་ན་མིན་ནམ། ཁོ་རང་གིས་ད་རེས་ཡ་སྤྱི་ཚོགས་དྲ་ལམ་ཁག་ལས་མི་ལ་འཇིགས་སྐུལ་བྱེད་ཡ་དེ་ནོར་ཡོད་རེད་ཟེར་ལབ་ཡ་ཡིན། ད་ཁྱོད་རང་གི་ངོ་དེབ་དང་YouTube དང་དེ་ཚོ་ལ་ང་ཚོས་ལོ་ཡག་གི་བརྒྱུད་ནས་ནོ་ཊི་སི་བཏང་ཡ་ལས་སླ་པོ་རེད། ཁོང་ཚོས་གི་ཁེ་རི་ཡ་བྱས་པ་ར། ཁྱོད་ཀྱི་འཇིགས་སྐུལ་དེ་ཁོང་ཚོ་གི་ཨ་ནི་བཀྲམ་པ་རེད་བ། དེ་བྱེད་དུས་ཁོང་ཚོ་ལ་འགན་ཅིག་ཡོད་རེད། དེ་ངས་འགན་འཁུར་བཅུག་གི་རེད། གཉིས་པ་དེ། ཁྱོད་རང་གི་དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མ་དེ། ཨ་ནི་ཞེད་སྣང་ཚ་པོ་ཅིག་བཟོས་ཅིག་མི་མང་ལ་ཡ་བོད་མི་རིགས་ནང་ཁུལ་ལ་གཉའ་གནོན་བྱེད་མཁན་བཟོ་འདྲ་ཅིག་འཇིགས་སྐུལ་བྱེད་ས་གི་བེད་སྤྱོད་ལོག་པ་བཏང་འདུག་ཨ། དེ་ཁྱོད་རང་གི་ཨབ་ཕྲུག་ཚང་མས་ཧ་གོ་དགོས་གཅིག་དེ་རེད། གཉིས་པ་དེ། དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མ་དེ་ཚོ་ཁྱོད་རང་སྒེར་གྱི་ཨ་ནི་ཁེ་ཕན་སྲུང་སྐྱོབ་བྱེད་མཁན་འདྲ་བོ་ཅིག་དང་། ཁྱོད་རང་སྒེར་གྱི་ཁེ་ཕན་ལ་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཅིག་བཟོ་གི་འདུག་ཨ། དེ་ཧ་ལས་པ་ཡོད་ད། དངོས་གནས་དྲང་གནས་ཁྱོད་རང་ཚོ་ཨབ་ཕྲུག་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། གང་ཡིན་བྱས་པ་ཡིན་ན་ཨབ་ཕྲུག་ཁ་ཤས་འདུག་ཨ། བཟང་པོའི་མཉམ་དུ་ཕྱིན་ན་ཇ་ཆང་ཟེར་རེད། ངན་པའི་མཉམ་དུ་སོང་ན་རྒྱུག་པ་ཟེར་རེད། དེ་རྒྱུ་དེ་ཁྱེད་རང་ཚོ་ཨབ་ཕྲུག་ཚོ་བསམ་བློ་བཏང་ཤེས་ན་ཡག་པོ་རེད་ཟེར་ལབ་ཡ་ཡིན་རེད་བ། ད་དེ་ག་རང་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་།